པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་ང་ཚོ་ལ་གནང་བའི་བཀའ་སློབ་ཚན་པ་འགའ་ཞིག་སྙན་སྒྲོན་ཞུ་གི་ཡིན། མི་རིགས་ཀྱི་ལ་རྒྱ་ཞེས་པ་ཧ་གོ་དགོས། དེ་ནི་ཁ་མཆུ་དང་འཁོན་འཛིན། འཐབ་འཛིང་། ཆགས་སྡང་། ལ་རྒྱ་ལྟ་བུ་ཞིག་གཏན་ནས་མ་ཡིན་པར། མི་རིགས་ལ་མི་རིགས་ཀྱི་འདུ་ཤེས་ཡོད་དགོས་ཤིང་། སྐད་དང་ཡི་གེ་སོགས་མི་རིགས་ཀྱི་ཁྱད་ཆོས་གཙོ་བོ་རྣམས་རང་སྐྱོང་རང་བདག་གི་ལ་རྒྱ་དང་རང་ཚུགས་ཡོད་དགོས་པ་ཞིག་ལ་ཟེར། ཁྱེད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ཁྱེད་ཀྱིས་བོད་ཆས་གྱོན་པར་ངོ་ཚ་ན་མ་གྱོན་ན་ཆོག་འོན་ཀྱང་ཁྱེད་ཀྱི་ཤ་དང་རུས་པ་དེ་ཇི་ལྟར་བྱེད་རྒྱུ་ཡིན། བོད་མི་རིགས་ཀྱི་མི་རབས་ཚ་རྒྱུད་མཚན་སྙན་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་དུ་མི་འཇོག་པའི་དམ་བཅའ་བཞག་ཡོད། ང་ཚོའི་མི་རིགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་འཛམ་གླིང་གི་མི་རིགས་གཞན་དག་དང་གཅིག་མཚུངས་ཡིན་པ་ལས། རྗེས་ལུས་ཀྱི་རྣམ་པ་ཞིག་གཏན་ནས་མིན། མི་རིགས་ཀྱི་ཆེད་དུ་སྲོལ་རྒྱུན་རིག་གནས་སྦྱོང་དགོས། དུས་རབས་ཀྱི་ཆེད་དུ་དེང་རབས་ཀྱི་རིག་གནས་སྦྱོང་དགོས། རང་གི་སྐྱབས་གནས་དང་ཁེ་ཕན་ཁོ་ན་བསམ་སྟེ། བོད་མི་རིགས་ཀྱི་སྐྱིད་སྡུག་མི་བསམ་ཞིང་བསམ་ཡང་སྒྲུབ་མི་ཐུབ་པ་ནི་མི་ཐ་ཤལ་གྱི་གྲས་རེད། བོད་རྗེས་ལུས་ཀྱི་རྣམ་པ་མ་གྱུར་ན་ང་ཤི་ཡང་མིག་མི་བཙུམ། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ཏེ་དད་པ་ཡོད་མདོག་གིས་ཕྱག་འབུལ་དང་སྤོས་ཀྱིས་བདུག་པ་ལས། ངའི་ཁ་ལ་ཉོན་ནས་བོད་ཡིག་སྦྱོང་། ཚེ་གཅིག་ལ་བོད་སྐད་བཤད། ཁ་ལན་ཚིག་རྩ་མེད་པའི་དད་པ་ནི་ང་ལ་མི་དགོས། སྐྱག་རྫུན་ཡིན། ངས་རྒྱ་སྐད་བཤད་པ་ནི་ངའི་འཇོན་ཐང་དང་ཡོན་ཏན་ཡིན། གལ་སྲིད་ངས་རྒྱ་སྐད་མ་ཤེས་པ་ཡིན་ན་ངོ་ཚ་ཡོད་དོན་མེད། འོན་ཀྱང་ངས་བོད་སྐད་བོད་ཡིག་མ་ཤེས་པ་ཡིན་ན། དེ་ནི་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་ཡིན། མི་རིགས་ཀྱི་ལས་བྱེད་པ་ཞིག་ཡིན་ཕྱིན་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཐུབ་མཁན་ཞིག་ཡིན་དགོས་པ་ལས། ལྕེ་ལེ་ནར་ཏེ་ཀུན་ལ་ལགས་སོ་ཞེས་བརྗོད་མཁན་ཞིག་ཡིན་མི་འོས། དུས་རབས་དེ་ད་ལྟ་མཇུག་རྫོགས་ཟིན་པ་རེད། སྤྱང་ཀི་དང་འདྲ་བའི་དགྲ་ལ་ངས་མི་སྐྲག་ཁྱི་དང་འདྲ་བའི་གཉེན་ལ་ངས་སྐྲག་ཕ་དམ་པའི་རུས་པ་གསེར་གྱིས་འགེལ་མ་ཐུབ་རུང་། སྐྲ་དཀར་པོ་སྐྱེ་སའི་རླུང་ལ་མ་བསྐུར། ཤ་ཚ་བའི་གཏམ་བླུན་པོས་བཤད་ཀྱང་གསེར་ཡིན། ཞེ་འགྲོགས་པའི་སྐད་ཆ་མཁས་པས་བཤད་ཀྱང་དུག་ཡིན། ང་རང་ལོ་9ཡི་སྟེང་ནས་སྤྱི་ཚོགས་ཀྱི་བྱ་འགུལ་ལ་ཞུགས་པ་དང་། ལོ་12སྐབས་སུ་རང་ཉིད་ལྟ་བ་ངེས་ཅན་ཞིག་ཡོད་པས་མི་གང་ཡིན་གྱི་སྐད་ཆ་དང་བཀོད་སྒྲིག་དང་ལེན་བྱེད་མ་མྱོང་། སློབ་གྲྭ་ལ་འགྲོ་དུས་བོད་ཡིན་པ་འདྲ་ཞིང་། ཕ་ཡུལ་ལ་ཡོང་དུས་རུས་པ་བོད་ཡིན་ཡང་བོད་ཀྱི་བྲོ་བ་མེད་པ་ཞིག་མ་བྱེད་རོགས་རེ་བ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མྱུར་དུ་མཇལ་བའི་སྨོན་ལམ་ཡོད།